རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ང་ཚོའི་རླུང་འཕྲིན་དང་དྲ་བརྙན་གྱི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་ཞུ། ང་ད་ལྟ་དེ་ཡ་ཨ་ནི་གནས་མཆོག་རྡོ་རྗེ་གདན་གྱི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་རྩིས་ཡོད་ཀྱི་ཐང་ཆེན་ལ་ཡོད། ད་ལྟའི་ཆ་ལ་ཡ་ད་དུས་འཁོར་དབང་ཆེན་གྱི་ཆོས་རའི་གི་ལས་དོན་སྤྱི་ཡོངས་ནས་ད་འདུ་བྱས་ནས་གྲུབ་ཟིན་ཚར་ཤག་ཨ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཟླ་བ་སྔོན་མའི་གི་ཨ་ནི་ཚེས་པ་28ནས་འདི་ལ་ཡ་གནས་མཆོག་རྡོ་རྗེ་གདན་ལ་ཡ་ཆིབས་བསྒྱུར་གྲུབ་ཟིན་པ་རེད། ཨ་ནི་སང་ཉིན་ཚེས་པ་2ནས་ཨ་ནི་འདི་ལ་ཡ་ད་གནས་མཆོག་རྡོ་རྗེ་གདན་གྱི་ད་ལྟ་གསུང་ཆོས་ར་བའི་ནང་ལོགས་ལ་ཡ་ཨ་ནི་ཆོས་ཞུ་བ་ཚོ་ལ་ཡ་དཔལ་དུས་འཁོར་ལོའི་དབང་ཆེན་ཐེངས་34པ་དེ་འདུ་བྱས་ནས་སྩལ་གནང་གི་ཡོད་པ་རེད། General advisory for foreigners who want to make contributions towards the Kalachakra expenses. There have been number of tourists coming here and also pilgrims coming here asking us how to make their contribution towards the Kalachakra expenses. Now, the organizing committee of the 34th ངའི་མིང་ལ་སྒྲོལ་མ་བཟང་པོ་ཟེར་གྱི་ཡོད། ང་ས་གནས་སྦེལ་ཀོབ་ནས་ཡིན། ང་རང་ཀེམ་སྤུ་རང་ཀེམ་ནས་ཡིན་ལ། ང་མིང་ལ་ཆུ་གསར་དངོས་གྲུབ་དཔལ་ལྡན་ཟེར་གྱི་ཡོད། ཨ་ནི་ས་གནས་སྦེལ་ཀོབ་གཞིས་ཆགས་ལུགས་ཟུང་བསམ་གྲུབ་གླིང་ཀེམ་དྲུག་པ་ཁང་ཀླད་བདུན་ཁྱིམ་བཞི། ང་ཆ་དེ་འབྲུག་བཀྲ་ཤིས་སྒང་གཡང་རྩེ་ལི་གཡང་རྩེ་ལུ་གཡང་རྩེ་བེ་ལིང་ཟེར་མི་དེ་ལུ་ཡིན། ང་ཆ་དེ་མིང་དེ་དེ་ཀརྨ་སྒྲུབ་ཆུ་ཟེར་ལབ་ཡིན། ངའི་མིང་ལ་བཀྲ་ཤིས་ལྷ་མོ་ཟེར། ང་སློབ་གྲྭ་ཅོ་ན་དང་བོད་ཁྱིམ་ཡིན། अरुणाचल प्रदेश शेरदुपेन कम्युनिटी का हम लोग। हमारा नाम रिंचिन दोरजे वांगजा है। ये हमारा मिसेस है, येशी देमा। ད་ང་སེར་བྱེས་ཀྱི་འདུ་བྱེད་ནས་སེར་བྱེས་གྲྭ་ཚང་བྱས། འདི་ད་ལྟ་འདི་སྤྱི་བཏང་ད་ལ་དྭགས་ལ་ཡ་འདུ་བྱེད་ནས་གྲྭ་ཚང་ཡན་ལག་ཅིག་ཡོད་རེད། འོ་དེ་ལ་བསྡད་ཀྱི་ཡོད། ངའི་མིང་ལ་བསྟན་འཛིན་དབང་ཕྱུག་རེད། ཨ་ནི་ང་ས་གནས་སྒང་ཏོག་ནས་བྱས། ད་ངའི་མིང་ཚེ་དོན་གྲུབ་ཡིན། ང་ས་གནས་བདེ་སྐྱིད་གླིང་ནས་ཡོང་བ་ཡིན། བལ་ཡུལ་མཆོད་རྟེན་ནས་ཡོང་རྒྱུ་རེད་ལ། ངའི་མིང་ལ་བསྟན་འཛིན་ཚེ་བརྟན་ཡིན། ཨ་ནི་ང་དངོས་གནས་གཞིས་ཆགས་དོན་ལྡན་གླིང་གཞིས་ཆགས་ས་གནས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ནས་ཡིན། ང་ཚོ་འདི་ལ་དྭགས་ནས་ཡོང་ཡིན། ངའི་མི་15ཙམ་ཡོད་ད་ལྟ་འདི་ལ། ཐེངས་འདིའི་དུས་འཁོར་དབང་ཆེན་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་བསྩལ་བའི་དུས་འཁོར་དབང་ཆེན་ཐེངས་34པ་དེ་དང་། གནས་མཆོག་རྡོ་རྗེ་གདན་དུ་བསྩལ་བ་འདི་ད་རེས་ཐེངས་ལྔ་པ་ཆགས་ཀྱི་ཡོད་པ་རེད། ད་ལན་གྱི་དུས་འཁོར་དབང་ཆེན་དེའི་ཆེད་དུ་གནས་མཆོག་རྡོ་རྗེ་གདན་དུ་བོད་མི་ཙམ་མ་ཟད་ཧི་མ་ལ་ཡ་དང་ཕྱི་རྒྱལ་བ་སོགས་ཆོས་ཞུ་བ་མང་པོ་ཞིག་ཉིན་རེ་བཞིན་ཇེ་མང་དུ་འདུ་འཛོམས་བྱུང་མུས་ཡིན་པ་དང་། ཆོས་ཞུ་བ་ཚོའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གནས་ཁྱད་པར་བ་དེ་ལྟ་བུའི་ཐོག་ལ་ཡ་དུས་འཁོར་དབང་ཆེན་ཞུ་བར་བཅར་རྒྱུ་བྱུང་བ་དེ་ནི་སྐལ་པ་བཟང་པོ་ཞིག་ལ་ངོས་འཛིན་ཞུ་གི་འདུག་ད་འདི་ཆེད་མངགས་འདུ་བྱས་ནས་གསུང་ཆོས་འདུ་བཅར་བ་ཡིན། ད་ད་ལྟ་འདི་ད་འདི་གསུང་ཆོས་ཀྱི་ལག་འཁྱེར་དེ་བཟོ་ཡ་ཅིག་བྱུང་མ་སོང་། དེ་བྱས་ནས་འདུ་མ་དེ་རིང་ཞོགས་ཀས་སྔ་པོ་ནས་སླེབས་ཡིན། ཡིན་ན་ད་མི་མང་པོ་བྱས་འཚང་ཁ་ཞེ་དྲག་འདུག་ཨ་ནི་ཡིན་ན་ད་སྒྲིག་འཛུགས་ཁྱེར་བྱས་མ་འགྲོ་ན་ཡང་ཡག་པོ་མི་འདུག་དེ་འདྲ་བྱས་ཨ་ནི་ད་ཆེད་མངགས་དེ་དུས་འཁོར་དབང་ཆེན་དུ་བཅར་བསྡད་པ་ཡིན། ད་དེ་གལ་ཆེན་པོ་དང་སོ་སོ་རྩ་ཆེན་པོ། ད་དངོས་གནས་དྲང་གནས་ཀྱི་འདི་གོ་སྐབས་རྙེད་དཀའ་བོ་དེ་འདྲ་ཅིག་སོང་ཙང་དེ་བྱས་ནས་ཆེད་མངགས་དུ་བཅར་བ་ཡིན། ཨ་མ་ལགས་རྣམ་པ་ཚོ་ད་རེས་དེ་ཡ་ད་གསུང་ཆོས་ཞུ་བ་ནང་མི་ག་ཚོད་བཅར་ཡོད། ནང་མི་ལྔ་ཡོད་ལ། ང་རང་བྱས་ཨ་ནི་ང་རང་གི་བཟའ་ཟླ་བྱས་ཨ་ནི་བུ་གཉིས་བྱས་ཨ་ནི་བུ་མོ་གི་བུ་མོ་ཅིག་ཡོད་ལ། ཨ་ལས་ག་འདྲས་ཕེབས་གནང་བ་ཅིག་མེ་འཁོར་ནང་ཕེབས་པ་ག་ནས་ཕེབས་པ། ལའོ་ང་ཚོ་ཊེན་ནང་ཡོང་ཡིན་ལ། མེ་འཁོར། ལམ་ཁ་ལ་ཡ་དཀའ་ལས་ཁག་བྱུང་མ་སོང་། དཀའ་ལས་གང་བྱུང་མ་སོང་ལ། ཡིད་བཞིན་ནོར་བུ་བཀའ་དྲིན་དཀའ་ལས་ཅིག་བྱུང་མ་སོང་། ཁོང་གི་ཐུགས་རྗེ་འོད་ཟེར་བོད་རང་བཙན་མགྱོགས་ནས་མྱུར་དུ་ཐོབ་པར་ཤོག་ཟེར་མ་དཀའ་ལས་ཅིག་བྱུང་མ་སོང་། ལགས་སོ། ཨ་མ་ལགས་ད་ལྟ་དེ་དུས་འཁོར་དབང་ཆེན་ཐེངས་མ་ག་ཚོད་ཡིན་པ། ད་དེ་ལ་དུས་འཁོར་དབང་ཆེན་ཐེངས་ག་ཚོད་ཞུས་གནང་པ། དུས་འཁོར་དབང་ཆེན་ཐེངས་ད་དེ་ང་བཞི་པ་ཡིན་ལ། ཨ་ལས་ལགས་སོ། སྔོན་མ་རྡོ་རྗེ་གདན་ལ་ཐེངས་གཉིས་ཞུས་ཡིན། ལགས་སོ། ཨམ་བ་རོ་ཏི་ལ་ཐེངས་གཅིག་ཞུས་པ་ཡིན། ལགས་སོ། ད་རེས་ད་ཆ་ཐེངས། དེ་པེ་ལེང་ལ་ཡིན། ད་ལྟ་ན་ང་ཅག་གི་ན་དེ་བླ་མ་བེ་ས་དེ་ང་ཅག་གི་དུས་འཁོར་དབང་ཆེན་གྱི་སྐོར་ལ་བེ་ཤིམ་ལ་དེ་ང་ཅག་ན་ཕྱག་དབང་ཞུ་འོང་ཡིན། དེ་བེ་ཤིམ་ལ་དེ་ང་ཅག་ན་དེ་འབྲུག་ལུ་ན་འོང་བེ་ཤིམ་ལ་ད་རེས་ཉིན་གསུམ་འགྱོ་ཡི། དེ་ན་བཀྲ་ཤིས་བདེ་ལེགས་ཡིན་ཟེར་ལ་ཞུ་ནི་ལ། हम लोग को तो ऐसे भी Tibetan language समझ में नहीं आता है, लेकिन एक चीज़ अच्छा हुआ कि यहाँ में अभी वो जैसे एफएम रेडियो से जो ट्रांसलेशन होता है, इससे हम लोग को जितना भी हम लोग का जो जितना भी धर्म, बुद्ध धर्म के बारे में और कमला शिला का जो टीचिंग्स होता है स्पेशली उसके बारे में, और काला चक्र का जो होता है, हम लोग पहले तो दुकर वांगचिन बोल के जानता था, लेकिन इसका मीनिंग इतना समझ में नहीं आता था। अभी ये सब हम लोग को बहुत अच्छे से समझ में आ रहा है, ठीक है। इसलिए बार बार आने की इच्छा करता है। དེ་བྱེད་དུས་ད་ད་རེས་དམིགས་བསལ་ཚོར་བ་འདྲ་བོ་ཅིག་ལ་ཡ། ཅིག་ཨ་ནི་སོ་སོའི་ངོས་ནས་ད་གང་ལྟར་ཆོས་ཞུ་བར་བཅར་ཡ་གི་གོ་སྐབས་འདི་འདྲའི་བཟང་པོ་བྱུང་ཚེ་གང་ལྟར་ཨ་ནི་ཧ་ལས་པའི་གི་ཅིག་སོ་སོའི་ངོས་ནས་དགའ་སྤོབས་དང་། ལྷག་པར་དུ་ཡ་ཁ་སང་ཚེས་28ཉིན་མོ་དེ་ཡ་སྐྱབས་མགོན་རིན་པོ་ཆེ་འབྱོར་མ་ཐག་ལ་ཡ་ཞལ་མཇལ་བྱུང་བ་འདི་གིས་སོ་སོ་ལ་ཡ་ད་ཅིག་ཚེ་འདིའི་གི་ད་གང་ལྟར་ཨ་ནི་སྡིག་པ་ཚང་མ་དག་སོང་བསམ་པའི་གི་སོ་སོའི་ངོས་ནས་བསམ་ཚུལ་ཚོར་བ་འདི་འདྲ་ཞིག་སྐྱེས་སོང་ཞུ་ཡ་ཡིན། ད་ཡིད་བཞིན་ནོར་བུ་བཀའ་ཆོས་ལ་ཡོང་ཡིན། ལོ་སྔས་མ་ནས་ཞུས་ཡིན། ད་ལྟ་ཡང་ཡང་བསྐྱར་ཞུ་རྒྱུ་རག་དུས་དཔེ་སེམས་པ་དགའ་སོང་། ཚོ་ཕྱི་པོ་ཆགས་སོང་། དེ་འདྲ་ཡོང་བ་ཡིན། ཁ་ཚ་དེ་ལོ་70་ཡིན་སྟབས་དེ་གྱད་ཀྱི་དམིགས་བསལ་ཅིག་པ་སེ་གནང་འདུག་བ། དེ་ཞུ་ག་བཅར་ཡོད། ཨ་ལེ་ལགས། དཀའ་ལས་དེ་གས་མི་འདུག་པ་ལགས། དེ་མི་མང་པོ་ཞེ་དྲག་འདུག་དེ་ཁོང་ཚོ་ག་འདྲས་གནང་གི་འདུག་དེ་ག་འདྲས་གནང་ཡ་ད་ག་འདྲས་ ཡག་པོ་གནང་གི་འདུག་ད། མི་མང་པོ་ཡིན་ཙང་ཁོ་རང་ཐོག་ཁ་ཡོང་བ་འདི་འདྲས་མ་གཏོགས་ཡོང་གི་མ་རེད་པ། དངོས་གནས་དྲང་གནས་གྲ་སྒྲིག་ཡག་པོ་འདུག་ཕུན་སུམ་ཚོགས་པོ་འདུག་ཡག་ཐག་ཆོད་འདུག་ཁྱེད་ཚོ་ག་ནས་ལེན། འབྲས་ལྡན་ནས། འབྲས་ལྡན་ནས། ག་ནས་རེད། གཞིས་ཆགས་རེད། ག་ནས་རེད། དྷ་རམ་ས་ལ་ནས་རེད། དྷ་རམ་ས་ལ་ནས་ཡིན་པས། ཁྱེད་ཚོ་མི་ག་ཚོད་ཡོད། ང་ཚོའི་ནང་མི་བདུན། ཨ་ལེ། ལམ་ཁ་ལ་དཀའ་ངལ་འཕྲད་མ་སོང་། དཀའ་ངལ་འཕྲད་མ་སོང་། ཨ་ལེ། ག་དུས་ནས། ད་རང་འབྱོར་སྟེ། ཨ་ལེ། ཁང་པ་ག་འདྲས་བྱས་སོང་། ད་ལྟ་ཁང་པ་འཚོལ་འགྲོ་སྟེ་ད་ལྟ་རག་མ་སོང་། ཨ་ལེ། ཁང་པ་རག་རྒྱུ་རེད། ཁང་པ་རག་རྒྱུ། ཨ་ལེ། ཨོ། ཁྱེད་ཚོ་སུ་སུ་ཡོད་དེ། ང་ཚོ་ཨ་མ་ལགས་ཨ་ནི་ཅོ་ཅོ་ཨ་ཅག་ལགས། ཁྱེད་རང་དོ་དགོང་ཅིག་ཡང་སོ་སོ་ཡོང་ཡིན་འགྲོ་སོང་ཡང་ཨ་མ་ལགས་ཀྱིས་ཁྲིད་སླེབས་སོང་ག་འདྲ་རེད། ང་རང་ངེད་འདི་ཡོང་ཡིན་འགྲོ་སོང་འདི་ཨ་མ་ལགས་ཡིན་གྱི་འཆར་གཞི་རུ་འདུག་ར་ཨ་ནི་ཁྲིད་སོང་ཨ་མ་ལགས་དུས་ཆེན་ལ་ལེ། ང་ཉོ་ཡ་ལོ་དྲུག་བཞག་ལོ་དྲུག་བཞག་དུས་འཁོར་དབང་ཆེན་གྱི་ཐོག་ན་དེ་སླེབས་དགོས། དེ་སྔ་ཉོ་ཡ་དུས་འཁོར་དབང་ཆེན་ཐོབ་མེད། ད་ཉོ་ཡ་སློབ་གྲྭ་ནང་བཞག་དུས་འཁོར་དབང་ཆེན་གྱི་ཐོག་ན་དེ་སླེབས། ཨ་མ་ལགས་དེ་ལ་ཡ་དུས་འཁོར་དབང་ཆེན་ཕེབས་རེད་བ། ད་དེ་རྫོགས་ཆེན་ལ་བོད་པ་མང་པོ་ཞེ་དྲག་འདུག་ཨ། ཨ་ནི་ཨ་མ་ལགས་སེམས་པའི་ནང་ལ་ཡ་ཚོར་བ་ག་འདྲས་འདུག་ང་ཏི་སེ་ཤི་མ་དཔེ་ཡག་པོ་འདུག་ས་ཞིག་ཡིད་བཞིན་ནོར་བུ་མཇལ་གོང་འཚོ་བ་ལས་དྲང་མོ་ཁྲོམ་ཕ་མང་པོ་ཞིག་དཔེ་ཡག་པོ་འདུག་ས་ཞིག་ཨ་ནི་ད་རིང་ང་དེ་ལ་དུས་འཁོར་དབང་ཆེན་མཇལ་ལེན་དེ་ཨ་ནི། ད་ང་ལོ་ལྔ་དྲུག་ཅིག་ལེན་དེ་ལས་ད་ལོ་ལྔ་དྲུག་ཅིག་ལེན་ཡིན། ཨ་ནི་དེ་འདིར་སླེབས་པ་དེ་ཨ་ནི་དཔེ་མི་སྲིད་སེམས་པ་སྐྱིད་པོ་ད་འདུག་ཨ་ནི་འདི་ན་ཤེས་ཀྱི་ང་རང་གྲོགས་པོ་དང་ད་ཕེ་མི་ལི་དང་ལོ་10་20་རྗེས་ལ་མང་པོ་ཞིག་ཐུག་སོང་། ད་དགའ་བོ་ཉེ་བོ་དང་པུ་ར་ཐུག་སོང་། ཨ་ནི་གནས་མཇལ་རག་སོང་། ཨ་ནི་ད་ལྟ་འདི་ན་ཤེས་ཨ་ནི་ཧ་ལོ་ད་ལྟ་སེམས་པ་སྐྱིད་པོ་འདུག་ཨ་ནི་རུ་རེད་ཤག་ད་ཨ་ནི་གཞན་པ་ཁ་ལོ་རེད། ད་ས་ཆ་དེ་གནས་མཇལ་ར་མང་པོ་དཔེ་མཇལ་རག་སོང་། ཨ་ནི་ཁ་ལོ་སེམས་པ་སྐྱིད་པོ་བྱུང་། སོ་སོ་བསམ་རྒྱུ་དེ་ཚོ་བསམ་རྒྱུ་ད་སོ་སོ་སེམས་པ་ནང་གཅིག་བསམ་རྒྱུ་ཅིག་ཡོད་རོགས་དེ་ཚོ་པུ་ར་སྨོན་ལམ་འགྲུབ་ངེས་རུ་བྱས་སོང་། ང་ལོ་42། ཨ་ལེ། དུས་འཁོར་དབང་ཆེན་ད་ཐེངས་མ་ག་ཚོད་ཞུས་གནང་ཡིན་ན། ད་དེ་རྡོ་རྗེ་གདན་དུས་འཁོར་དབང་ཆེན་ཞུ་བ་ཐེངས་མ་དང་པོ་འགྲོ་བ་ཡིན་པ། ཨོ། ཨ་ལེ་ལགས། འདི་ལ་ཡ་ཅིག་ད་རྣམ་པ་ཚོ་འདི་ཤིང་ཁང་འདི་བཞུགས་ཡོད་རེད། ལགས་འོང་། ཤིང་ཁང་ཡིན་པ། ཨ་ནི་ཆ་རྐྱེན་ག་འདྲས་འདུག་སྤྱི་ཡོངས་ནས། ཆ་རྐྱེན་སྤྱི་བཏང་ནི་ཁང་པ་དེ་ཚོ་དཔེ་མ་སྲིད་གྲ་རྒྱས་པོ་འདུག་ཡག་པོ་འདུག་ར། གསང་སྤྱོད་དང་དེ་ཚོ་ཏོག་ཙམ་ཆུ་དཀའ་ངལ་འགྲོ་ཞིག་འདུག་མ་གཞན་ཡག་པོ་འདུག་ཨ་ལེ་ལགས། སྤྱི་བཏང་འདི་ཡག་ཐག་ཆོད་འདུག་ཨ་ལགས། ལགས། ལགས། ད་རེས་ད་མི་སྐུ་བགྲེས་པ་དེ་ཚོ་ཡིན་ན་ཡང་དུས་འཁོར་དབང་ཆེན་ཞུ་ཡ་ལ་རྣམ་པ་ཆོས་ཕྱོགས་རང་རེད་འདུག་ཨ། དེ་ལ་ཡ་ད་ཆོས་ཕྱོགས་སྐུ་མདུན་མཇལ་ཁ་ད་ར། ད་ང་ཚོ་གཞོན་པ་ཚོ་ཞུས་པ་ཡིན་ན་ཅིག་ཡང་ད་ཅིག་དུས་འཁོར་དབང་ཆེན་ལ་མི་མང་པོ་འཛོམས་པོ་རེད། ད་དེ་ལ་ཡང་ཡང་ཞེས་ད་ཅིག་མང་པོ་ཞིག་འདུག་ཨ། ཁྱེད་རང་སྒེར་ག་འདྲས་ཚོར་བ་འདུག་ད་དེ་མི་སོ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 ་གི་ལྟ་བ་འཁྱེར་ཕྱོགས་རེད་བ། ང་རང་གི་ད་ལྟ་གཞོན་སྐྱེས་མང་ཆེ་ཅིག་ང་རང་སྤུ་གུ་གཉིས་ཀྱི་པ་ཕ་མ་ཡིན་པ། ངས་ཁོང་ཚོར་བསླབ་བྱ་རྒྱག་དུས་དུས་འཁོར་དབང་ཆེན་ལབ་ཡ་དེ་ལ་ང་ཚོ་གི་ལྟ་གྲུབ་མང་པོ་ཡོད་རེད། ཁ་ཤས་ཅིག་གིས་ཁྲ་ཁྲ་པ་ཁྲ་ལ་ལྟ་ནས་ཡོང་གི་རེད། ཁ་ཤས་ཚོང་ཁེ་ཕན་ལ་ཡོང་གི་རེད། ཁ་ཤས་ཆོས་ཞུ་ག་ཡོང་གི་རེད། ད་སོ་སོ་ག་རེ་བྱེད་ག་སླེབས་མིན་སོ་སོ་བསམ་བློ་བཏང་དགོས་རེད། ངས་འདི་འགྲེལ་བཤད་རྒྱག་བསྡད་ཡོད། ད་ལྟའི་ཆར་དུས་འཁོར་དབང་ཆེན་གནང་ཡུལ་གྱི་གསུང་ཆོས་ར་བའི་ཕྱི་ནང་གི་ལས་དོན་སྤྱི་ཡོངས་ནས་གྲུབ་ཟིན་འདུག་པ་མ་ཟད། ལྷག་པར་དུ་དེ་སྔོན་སྤྱི་ལོ་2012་ལོར་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་སྐབས་སུ་ཆོས་ཤོག་རྣམས་ཆོས་རའི་ནང་མ་ཤོང་བའི་གནས་སྟངས་བྱུང་ཡོད་པར་བརྟེན། ད་ལན་བོད་མིའི་སྒྲིག་འཛུགས་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ངོས་ནས་གསུང་ཆོས་ར་བའི་ཉེ་འཁྲིས་སུ་ཆོས་ཞུ་བའི་བཞུགས་གནས་གཉིས་འཕར་མ་གོ་སྒྲིག་ཞུས་པ་དང་འབྲེལ་ནས། དེ་དག་ནང་དུ་བརྙན་འཕྲིན་དང་རྒྱང་བསྒྲགས་བཅས་དང་། དེ་བཞིན་གསུང་ཆོས་ར་བའི་གཡས་གཡོན་དུ་ཆོས་ཞུ་བའི་གསང་སྤྱོད་ཡིན་པ་ཡིན་ནས་ཁྱོན་200་མན་ཙམ་ཆེད་འཛུགས་གནང་འདུག་དེ་བཞིན་དུས་འཁོར་དབང་ཆེན་གནང་ཡུལ་གྱི་གསུང་ཆོས་ར་བ་ཨ་མ་ལ་ཆ་མཚོན་པ་ཡིན་ན་ཆོས་ཞུ་བའི་ཕེབས་སའི་རྒྱལ་སྒོ་15་ཆེད་འཛུགས་གནང་འདུག་ད་ལན་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཕྱོགས་སྡེ་ཁག་ནས་ཕེབས་པའི་དགེ་བཙུན་རྣམ་པ་དང་བོད་ནས་གསར་དུ་འབྱོར་བ། ཧི་མ་ལ་ཡའི་མི་རིགས་དང་དགུང་གྲངས་70་ལ་བརྒལ་བའི་ཆོས་ཞུ་བ། བོད་མིའི་སྒྲིག་འཛུགས་ཀྱི་ནང་གཞིས་འཕྲོད་གསུམ་གྱི་བོད་མིའི་གཞིས་ཆགས་ཁག་གི་ནད་སྐྱོང་ཉམ་ཐག་དང་། དེ་བཞིན་ཕྱི་རྒྱལ་ནས་ཕེབས་པའི་བོད་རིགས་བཅས་ལ་ཡང་དམིགས་བསལ་གྱིས་གོང་ས་མཆོག་གི་གསུང་ཆོས་གནང་ཡུལ་གྱི་སྡིངས་ཆའི་ཉེ་འཁྲིས་གཡས་གཡོན་དུ་བཞུགས་གནས་གྲ་སྒྲིག་བྱས་ཡོད་དུས་དཔུང་རྟགས་བཟོ་དགོས་ཀྱི་ཡོད་པ་དང་། དེ་མིན་གྱི་བོད་རིགས་ཆོས་ཞུ་བ་བྱིངས་དཔུང་རྟགས་བཟོ་དགོས་ཀྱི་མི་འདུག་དཔུང་རྟགས་བཟོ་སྒྲིག་གནང་མཁན་སྡེ་ཚན་གྱི་འགན་འཛིན་འཇིགས་མེད་ལགས་ཀྱིས་གསུངས་པ་བྱས་ན། ད་བར་ཐོ་འགོད་ཟིན་པ་སྟོང་ཕྲག་30་ལྷག་བྱུང་ཡོད་པ་དང་། ད་དུང་ཉིན་རེ་བཞིན་ཐོ་འགོད་གནང་མཁན་མང་རུ་འགྲོ་བཞིན་ཡོད་པ་རེད་འདུག་ད་དེ་རིང་བར་དུ་ལ་ང་ཚོས་ཀྱི་མ་གཞི་སྤྱི་བཏང་གི་ད་ལྟ་ང་ཚོ་སྡེ་ཚན་སྡེ་ཚན་སོ་སོ་དབྱེ་བ་ཕྱེ་ཡོད་རེད་བ། ད་གང་ལྟར་སྟོང་ཕྲག་30་ལྷག་ཙམ་ཞིག་ང་ཚོས་ད་ལྟ་དངོས་སུ་ཕུལ་ཚར་བ་རེད། ད་དུང་དྲ་རྒྱའི་ཐོག་ནས་རྦད་མི་ཚོགས་འཚང་ཁ་ཤིག་ཤིག་བྱས་ནས་ད་ལྟ་ལྷག་བསྡད་ཡོད་རེད། ད་ལྟ་བཟོས་དང་བཟོ་བཞིན་པ་རེད། མི་མང་ཧི་མ་ལ་ཡའི་རིགས་རྒྱུད་ཡིན་ནའི་བོད་པའི་མི་མང་ད་མི་མང་ཚོ་ལ་ད་ལྟ་བཟོ་དགོས་མེད་པ་ཆགས་བསྡད་ཡོད་རེད། གནས་སྟངས་ཅིག་ཡིན་ནའི་སྤུ་གུ་ལོ་12་མ་བཏབ་མཁན་ང་ཚོས་བཟོ་དགོས་མ་རེད། ད་སྤུ་གུ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ལྟ་དེ་རྦད་ཉི་མ་རྟག་པར་ང་ཚོས་སྟོང་ཕྲག་5་6་དེ་འདྲའི་རེ་ཇི་སི་ཊ੍ރེ་ཤན་བྱས་དང་བྱེད་བཞིན་པ་རེད། ད་འདི་ཞུས་ན་བསམ་སོང་ལགས། ད་ཉི་མ་ཉི་མ་མང་དུ་མང་དུ་ཡིན་པ་རེད། ཁ་སང་ཏ་རིག་27་ནས་གསུམ་ནས་ད་ཉི་མ་ཉི་མ་ལ་མང་དུ་མང་དུ་ད་ཕེབས་ཕེབས་དེ་ཆགས་བསྡད་ཤག་གནས་སྟངས། ད་རྦད་དེ་ང་ཚོ་དེ་རེ་ཇི་སི་ཊྲེ་ཤན་དེ་ལེམ་ད་འཚང་ཁ་ཤིག་ཤིག་བྱས་ནས་དེ་རྦད་དེ་ཧབ་སུ་དུས་མ་དུས་དེ་ཆགས་བསྡད་ཤག་ལགས། ལགས་སོ། མི་ག་ཚོད་ཙམ་རེད་རྣམ་པ་ཚོ་དེར་ཆ། ད་ང་ཚོ་ང་འགན་འཛིན་བསྡོམས་པས་མི་17་ཙམ་ཡོད་རེད། རྩ་བའི་སྤྱི་ལོ་2012་ལོའི་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་སྐབས་སུ་བོད་ནས་ཆོས་ཞུ་བ་9000་ལྷག་ཕེབས་ཡོད་ཀྱང་། ད་ལན་གྱི་དུས་འཁོར་དབང་ཆེན་དེའི་སྐབས་སུ་རྒྱ་ནག་གཞུང་གིས་བོད་མི་ཚོའི་ཕྱི་སྐྱོད་ལག་འཁྱེར་བསྡུ་རུབ་དང་། དེ་བཞིན་དུས་དབང་དབུ་འཛུགས་མ་གནང་གོང་ནས་རྒྱ་གར་དུ་གནས་སྐོར་ལ་ཕེབས་མཁན་བོད་མི་ཚོའི་ཐོངས་མཆན་དུས་ཚོད་ལ་ཚོད་འཛིན་དང་། བོད་དུ་ཕྱིར་ལོག་བྱེད་དགོས་པའི་ཉེན་བརྡ་བཅས་བཏང་བ་ལ་བརྟེན་ནས། མང་པོ་ཞིག་གོང་ས་མཆོག་གི་དྲུང་ནས་དུས་འཁོར་དབང་ཆེན་ཞུ་མི་ཐུབ་པར་བོད་དུ་ཕྱིར་ལོག་བྱེད་དགོས་བྱུང་སྟེ། ད་ལྟའི་ཆར་གནས་མཆོག་རྡོ་རྗེ་གདན་རང་ལ་དུས་འཁོར་དབང་ཆེན་ཞུ་བར་བཅར་མཁན་བོད་མི་གསར་འབྱོར་བ་དེ་སྔ་ལས་ཧ་ཅང་ཉུང་བ་བྱུང་འདུག་འོན་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོས་ད་ལན་དུས་འཁོར་དབང་ཆེན་ལ་བཅར་མི་ཐུབ་མཁན་བོད་མི་དེ་དག་ལ་ཡང་སྔ་རྗེས་སུ་གཟུགས་བྱད་དང་བཀའ་སློབ། དེ་བཞིན་ཆོས་འབྲེལ་སོགས་བསྩལ་ཡོད་པ་རེད། དུས་དབང་གོ་སྒྲིག་ཚོགས་ཆུང་གིས་དེ་སྔའི་ཆར་ད་ལན་གྱི་དུས་འཁོར་དབང་ཆེན་དེ་ལ་ཡང་ཆོས་ཞུ་བ་འབུམ་གཉིས་དང་ཕྱེད་ཀ་ལྷག་ཕེབས་རྒྱུའི་ཚོད་དཔག་གནང་ཡོད་ཀྱང་། ད་ལན་བོད་ནས་ཕེབས་པའི་ཆོས་ཞུ་བ་མང་པོ་ཞིག་ཕྱིར་ལོག་བྱེད་དགོས་བྱུང་བ་དང་། རྒྱ་གར་གཞུང་གི་དངུལ་སྨར་ཚད་བཀག་གི་སྲིད་བྱུས་དེའི་རྐྱེན་པས་ད་ལྟའི་ཆར་དེ་སྔའི་ཚོད་དཔག་ལས་ཆོས་ཞུ་བའི་གྲངས་འབོར་30%་ཙམ་ཉུང་རུ་འགྲོ་སྲིད་པར་འགྲེལ་བརྗོད་གནང་གི་འདུག་བཀའ་བློན་མཆོག་ད་དུས་འཁོར་དབང་ཆེན་ཚེས་པ་2་ཉིན་མོ་དེ་ལ་ཡང་དབུ་འཛུགས་གནང་གི་ཡོད་རེད། ད་རྣམ་པ་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ད་ལས་དོན་རྣམ་པ་ཆ་ཚང་འགྲོ་ཞིག་ད་གྲ་སྒྲིག་ཡོད་ན། ཕལ་ཆེར་གྲ་སྒྲིག་ཡོད་པའི་གི་གནས་བབ་ཐོག་ལ་ཡིན། ལགས། ཅིག་ད་ད་རེས་ཀྱི་དུས་འཁོར་དབང་ཆེན་དེ་ལ་ཡང་ད་ཅིག་གཙོ་བོ་བོད་མིའི་སྒྲིག་འཛུགས་གོ་སྒྲིག་གནང་གི་ཡོད་རེད། ཡིན་པ་ཡིན་ནའི་ད་རེས་ད་བི་ཧར་མངའ་སྡེའི་གཞུང་ངོས་ནས་དེ་ལ་ཡང་དཔལ་འབྱོར་དང་དེ་འདྲའི་ཐོག་ལ་ཡང་མཐུན་འགྱུར་རོགས་རམ་གཙོ་བོ་ག་རེ་གནང་ཡོད། ལགས། དཔལ་འབྱོར་དངོས་སུ་གང་ཡང་རོགས་རམ་ཡོད་མ་རེད། ཡིན་པ་ཡིན་ན་ལས་གཞི་གི་ཐོག་ནས་རོགས་རམ་མང་ཐག་ཆོད་བྱུང་ཡོད་རེད། སྐོར་སྲུང་གི་ཐོག་ལ་ཡིན་པ་ཡིན་ན་རེད། ཁོར་ཡུག་གཙང་བཟོ་གི་ཐོག་ལ་ཡིན་པ་ཡིན་ན་རེད། ལམ་བཟོ་གི་ཐོག་ལ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་མེ་སྐྱོན་མ་ཡོང་བའི་གི་ཐོག་ལ་མཐུན་འགྱུར་ཡིན་པ་ཡིན་ན་རེད། ད་ག་ནང་བཞིན་འཕྲོད་བསྟེན་དང་འབྲེལ་བའི་གི་ཐོག་ལ་མཐུན་འགྱུར་ཡིན་པ་ཡིན་ན་རེད། དེ་ནས་ཅིག་ལམ་ལ་ཡར་མར་མི་འགྲུལ་སྐྱོད་བྱེད་ཡ་གི་ཐོག་ལ་ཨ་ནི་མཐུན་འགྱུར་ཡིན་པ་ཡིན་ན་རེད། ཨ་ནི་མི་མང་རང་ལ་ཨ་ནི་ཅིག་བདེ་འཇགས་དང་དེ་འདྲའི་གི་ཐོག་ལ་འབྲེལ་བ་གནད་དོན་ཡིན་པ་ཡིན་ན་རེད། གནད་དོན་ཕལ་ཆེར་དུས་འཁོར་དབང་ཆེན་དང་དེ་འདྲའི་གི་མཇལ་འཛོམས་ཆེན་པོ་ཅིག་ལ་དགོས་ངེས་ཅན་གྱི་ཆ་རྐྱེན་ནང་ལོགས་ལ་མཐུན་འགྱུར་རྒྱག་ཡ་འདི་ཕལ་ཆེར་ཆད་ལུས་མེད་པ་ཅིག་ད་རིང་བི་ཧར་མངའ་སྡེ་གཞུང་དབུས་པའི་གི་ཨ་ནི་རྫོང་གི་གཞུང་ནས་རྫོང་དཔོན་དང་ཨ་ནི་སྐོར་སྲུང་སྤྱི་ཁྱབ་ཀྱི་ངོས་ནས་མཐུན་འགྱུར་ཡག་ཐག་ཆོད་ཅིག་འདུག་ཟེར་ནས་བྱུང་བསྡད་ཡོད་ཞུ་ཡ་ཡིན། ལགས་སོ། ད་རེས་དེ་ལ་ཡ་རྣམ་པ་ཚོ་ཆོས་ཞུ་བ་ད་ག་ཚོད་བཅར་ཡ་ལ་ཡ་ཚོད་དཔག་གནང་གི་ཡོད། དེ་སྔ་ཚོད་དཔག་གནང་བ་ནང་བཞིན་གྲངས་ཀ་འབུམ་གཉིས་དང་ཕྱེད་ཀ་ལྷག་ཙམ་ཡིན་ན་ད་ལྟ་ག་ཚོད། ད་རེད། ཆོས་ཞུ་བའི་གི་གྲངས་འབོར་འདི་སྔར་ཚོད་དཔག་ཞུས་པ་ནང་བཞིན་ཅིག་ཕལ་ཆེར་གནས་མི་ཡོང་། ཏོག་ཙམ་མར་ཆག་པའི་གི་ཅིག་གནས་སྟངས་འདྲ་བོ་ཆགས་བསྡད་འདུག་ཁ་སང་ཅིག་ད་ཅིག་སྐོར་སྲུང་བའི་གི་ངོས་ནས་ཚོགས་འདུ་མང་པོ་ཚོགས་བསྡད་དེའི་ནང་ལོགས་ལ་དམིགས་སུ་བཀར་ནས་ཨ་ནི་ཅིག་གསང་བའི་གི་སྡེ་ཚན་ནང་ཕྱག་ལས་གནང་མཁན་ཁོང་རྣམ་པའི་གི་ཟ་ཁང་ཁག་དང་ཨ་ནི་སྡོད་ཁང་ཁག་མང་པོ་ཅིག་ལ་ཞིབ་འཇུག་ཞིག་གནང་ཡོང་དུས་ག་ལ་སྔར་ཚོད་དཔག་གནང་བའི་གི་ནང་ལོགས་ནས་ཕལ་ཆེར་30%་ཙམ་ཅིག་མར་ཆག་ཡོང་བསམ་པའི་གི་དེ་འདྲའི་གནས་སྟངས་ཅིག་འགྲོ་བསྡད་འདུག་དེ་འདྲའི་གསུངས་བསྡད་པའི་གི་གནས་སྟངས་ཅིག་རེད་ཤག་ཡིན་པ་ན་ད་ལྟའི་ཆ་ནས་དངོས་སུ་ད་ཅིག་ཞིབ་འཇུག་བྱས་བྱས་ཞིབ་ཕྲ་ཅིག་ལྟ་ཡག་གི་དེ་འདྲའི་གི་གནས་སྟངས་གང་ཡང་བྱུང་མ་སོང་། ཡིན་པ་ན་སྤྱི་ཡོངས་ཀྱི་གནས་བབ་ཀྱི་ཐོག་ལ་ད་རྒྱུ་མཚན་མང་དག་ཅིག་ཡོད་རེད། དེ་རྣམ་པ་ཚོ་མཁྱེན་གྱི་རེད། འདི་ལ་བལྟས་ཡོང་དུས་ག་ལ་གྲངས་འབོར་སྔར་ཚོད་དཔག་བྱེད་རྒྱུ་ལས་ཏོག་ཙམ་མར་ཆག་པའི་གི་གནས་སྟངས་འདྲ་ཅིག་མཐོང་བསྡད་འདུག་ཞུ་ཡ་ཡིན། དེའི་རྒྱུ་རྐྱེན་གཙོ་བོ་གཅིག་ག་རེ་ཟེར་གྱི་རེད། ད་རྒྱུ་རྐྱེན་གཙོ་བོ་དེ་ད་ཁ་སང་སྔར་ཞུས་པ་ནང་བཞིན་རེད། གཅིག་ཆོས་ཞུ་བ་མང་པོ་ཅིག་བོད་ནས་ཚུར་ཕེབས་མཁན་མང་པོ་ཅིག་ཕར་ལོག་འཁེལ་བསྡད་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། གཅིག་དེ་ལ་ཨ་ནི་ཅིག་དངུལ་གྱི་ཐོག་ནས་ཨ་ནི་ཅིག་གནས་སྟངས་ཅིག་ཡོད་རེད། དེ་གི་རྒྱུ་རྐྱེན་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་རྒྱུ་རྐྱེན་གཙོ་བོ་དེ་གཉིས་མ་གཏོགས་དེ་ལ་ལྟོས་པའི་གི་རྒྱུ་རྐྱེན་གཞན་གང་ཡང་ཡོད་མ་རེད་དྲན་གྱི་འདུག་ད་རེས་ཀྱི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་གི་མཛད་རིམ་འདྲ་བོ་ཅིག་ཆགས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ད་དེ་ལ་ཞུ་གནང་ཡ་དེ་མཛད་རིམ་དེ་ག་འདྲས་ཆགས་གནང་དགོས། ལགས། ཕྱི་ཚེས་2་ནས། སྔར་ཡིན་ན་ཕྱི་ཚེས་3་ནས་འགོ་བཙུགས་ཡ་རེད་དེ། ད་ད་རིང་ཕྱི་ཚེས་2་ནས་འདུག་སེ་འགོ་བཙུགས་གནང་གི་འདུག་ཕྱི་ཚེས་2་ནས་འགོ་བཙུགས་ཡོང་དུས་སྒང་ལ་ཨ་ནི་ཉིན་དང་པོ་གསུམ་དེ་ས་ཆོག་གི་ཞལ་འདོན་འདོན་ཡ་དང་ཞལ་འདོན་རྒྱ་གར་སྐད་ལ་མ་སོང་ཤུ་དྷི་ཀ་ར་ན་ས་ཆོག་དེ་རེད་ཤག་དེའི་རྗེས་ལ་ཨ་ནི་ཉིན་བཞི་པ་ནས་ཉིན་བདུན་པ་བར་དུ་ཨ་ནི་སྔོན་འགྲོའི་གསུང་ཆོས་དེ་ཆགས་བསྡད་ཀྱི་འདུག་ཨ་ནི་ཉིན་བརྒྱད་པ་དེ་ཨ་ནི་དཀྱིལ་འཁོར་གྱི་ཐོག་ལ་རེད་ཤག་དཀྱིལ་འཁོར་སྦྱང་བྱིན་མཆོད་པ་ཟེར་ལབ་བྱས་ནས་དེ་གནང་ཡ་རེད་ཤག་དེ་ནས་ཉིན་དགུ་པ་དེ་སྟ་གོན་ཆགས་བསྡད་ཀྱི་འདུག་དེ་ནས་ཉིན་10་པ་ནས་ཉིན་12་བར་དུ་ཨ་ནི་དངོས་གཞི་གི་བཀའ་དབང་དེ་ཆགས་བསྡད་ཀྱི་འདུག་ཨ་ནི་ཉིན་མཐའ་མ་དེ་ཨ་ནི་རྗེས་གནང་དང་ཨ་ནི་ཅིག་བརྟན་བཞུགས་བསྐྱར་ཡ་དང་མཛད་རིམ་རགས་བསྡུས་འདྲ་བོ་ཞུས་པ་ནི་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་བཞིན་ནམ་རྒྱུན་ལྟར་དུས་འཁོར་དབང་ཆེན་གནང་ཡུལ་གྱི་གནས་མཆོག་རྡོ་རྗེ་གདན་གྱི་གཡས་གཡོན་དུ་ཚོང་འདུས་དང་ཟ་ཁང་། དེ་བཞིན་ཚོང་ཁང་སོགས་འདྲ་མིན་ཆེད་འཛུགས་བྱས་པ་མཐོང་རྒྱུ་འདུག་འདི་གའི་གསར་འགོད་པས་ས་གནས་སུ་ཆེད་འཛུགས་བྱས་པའི་བོད་པའི་ཁྲོམ་རའི་ནང་གི་ཚོང་པ་ཁག་ཅིག་ལ་བཅར་འདྲི་ཞུས་པའི་སྐབས་སུ། རྒྱ་གར་གཞུང་གི་དངུལ་སྨར་ཚད་བཀག་གི་སྲིད་བྱུས་དེའི་རྐྱེན་པས་བོད་པ་ཚོར་ཐེངས་འདིའི་དུས་འཁོར་དབང་ཆེན་སྐབས་སུ་ཚོང་ཡག་པོ་མེད་པར་འགྲེལ་བརྗོད་གནང་བྱུང་། ལགས། ཨ་ནི་མི་མང་པོ་དུས་འཁོར་དབང་ཆེན་ཞུ་ག་ཕེབས་འདུག་ཨ། དེ་ལ་ཡ་རྣམ་པ་ཚོ་དེ་ད་ཚོང་ག་འདྲས་འདུག་ད། ཚོང་ད་ཚོང་མི་འདུག་ཁྱོན་ནས། ཚོང་ཁྱོན་ནས་མི་འདུག་དཔེ་ཤ་དཀོན་པོ་ཞིག་འདུག་ཨ་འདི། ང་ཡོང་ས་སྤྱིར་བཏང་བསྡད་ས་ད་ལྟ་མི་ནམ་གླིང་བསྡད་ནས་ཚུར་སླེབས་ཡིན། ལོ་རྟག་པར་འདིར་སླེབས་ཀྱི་ཡོད་རེད་ང་ཚོ། དེ་ན་ད་ལོ་ཚོང་ཏོག་ཙམ་སྐྱོ་བོ་རེད་ཡ། པེ་ཤག་གི་དཀའ་ངལ་བྱས། ཨ་ནི་ས་ཆ་དེ་རྒྱ་གར་གི་ད་གཞུང་གི་སྤྲད་འཇོག་དེ་ཐག་རིང་པོ་ཆགས་རེད་བ། དེ་ལ་མ་ཐག་རིང་པོ་བྱས། མི་གི་ཧ་མ་གོ་བ་འདྲ་བྱས་ནས་ཏོག་ཙམ་ཚོང་སྐྱོ་བོ་འདྲ་ཅིག་རེད་ཤག་ད་ལོ། ཨ་ལས། ཚོང་རྒྱག་མཁན་ཨ་མ་ལགས་རོགས་པ་ག་ཚོད་ཙམ་ཡོད་དེ། ང་རོགས་པ་མི་གཉིས་ཙམ། ཨ་ལས། ལགས་སེ། ཨ་ནི་ཚོང་ག་འདྲས་འདུག་ཚོང་ད་ལྟ་མི་འདུག་མོ་དི་གི་པེ་ཤ་ཚང་མ་ཡར་བསྡུས་ནས་ཚོང་ག་ར་མི་འདུག་མོ་དི་གི་པེ་ཤ་ཚང་མ་ཡར་བསྡུས་སོང་། ཨ་ལས། ཨ་ནི་ཁྲོམ་རྒྱག་དེ་ཚོ་ག་ཚོད་སྤྲད་དགོས་རེད་ཨ་མ་ལགས། ཚོང་ད་ཉི་མ་པེ་ཤ་སྤྲད་དགོས་རེད་བ་དེ་ལ། སྤྲད་དགོས་རེད། སྤྲད་དགོས་རེད། དེ་མུ་ནི་སི་པལ་ཊི་ལ་སྒོར་མོ་3000་སྤྲད་དགོས་རེད། དེ་ལ་ཁྲོམ་ཤག་རེད་ལ། ད་ལན་གྱི་དུས་འཁོར་དབང་ཆེན་འདིའི་ཆེད་དུ་བོད་མིའི་སྒྲིག་འཛུགས་དུས་དབང་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཆོས་ཞུ་བའི་བཞུགས་གནས་དང་འཕྲོད་བསྟེན། སྣེ་ལེན་དང་བདེ་འཇགས། ཆུ་དང་གློག་སོགས་ཚོགས་ཆུང་མི་འདྲ་བ་ཁྱོན་18་ཆེད་འཛུགས་བརྒྱུད་ནས་ཞབས་ཞུའི་ལས་དོན་སྒྲུབ་མུས་རེད་འདུག་པ་དང་། ལྷག་པར་དུ་ཆོས་ཞུ་བའི་བཞུགས་གནས་ལ་ཆ་མཚོན་པ་ཡིན་ན། གོ་སྒྲིག་ཚོགས་ཆུང་གི་ངོས་ནས་མ་ག་དྷ་གཙུག་ལག་སློབ་གཉེར་ཁང་གི་ཉེ་འཁྲིས་དང་། མཆོད་རྟེན་རིན་པོ་ཆེའི་ཉེ་འཁྲིས་ནི་རན་ཇ་ན་ཕྱོགས་སུ་གུར་དང་བཞུགས་གནས་ཆེ་ཆུང་མི་འདྲ་བ་ཁྱོན་1730་ལྷག་གོ་སྒྲིག་ཞུས་འདུག་དབུ་སྐོར་གོ་སྒྲིག་ཚོགས་ཆུང་གི་འགན་འཛིན་ཀརྨ་སེང་གེ་ལགས་སུ་བཅར་འདྲི་ཞུས་པའི་སྐབས་སུ། གུར་ནང་བཞུགས་མཁན་10000་ལ་ཚོད་དཔག་བྱས་པའི་ཁོངས་ནས་ད་ལྟའི་ཆར་ཆོས་ཞུ་བ་5000་ལྷག་ཕེབས་ཟིན་ཡོད་པ་རེད་འདུག་དེ་ལ་ད་ལྟ་ང་ཚོ་གོ་སྒྲིག་ཞུས་པ་གཞིར་བཟུང་བྱས་བྱས་ནས་མང་ཚོགས་ད་ལྟའི་རྩ་བའི་ཤོང་ཚད་འདྲ་བོ་དེ་10000་དེ་འདྲ་ད་ང་ཚོ་ཚོད་དཔག་བྱེད་དགོས་རེད། དེ་ལ་ཤོང་ཚད་འདྲ་བོ་དེ་ད་ད་ལྟའི་ཆ་ལ་མི་དེ་ཚོ་ད་མང་ཆེ་ད་ལྟ་ཕེབས་ཡོང་གི་འདུག་ད་ལྟའི་ཆ་ལ་5000་ཞིག་ད་ག་ད་སླེབས་ཚར་ཤག་དེ་བ་མང་ཆེ་ལ་ད་ད་ལྟ་དེ་ནི་ཉི་མ་ཁ་ཤས་ནང་ལ་ད་དུང་མར་འབྱོར་བཞིན་པ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་འདུག་ཙང་ནས་ད་ལྟ་མང་ཚོགས་དེ་དགའ་བོ་བྱེད་ཀྱི་འདུག་སྤྱིར་བཏང་ང་ཚོ་སྔོན་མ་2012་ལོ་ལ་ད་ཆར་པ་དང་དེ་འདྲ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་རེད་བ། ཨ་ནི་ད་ལོ་ང་ཚོ་དམིགས་བསལ་གྱི་ད་ལྟ་ཤིང་ཁང་པ་ལའི་ཝུཌ་ཅིག་བཟོས་ཡོད་རེད། ཆར་པ་དེ་འདྲ་བཀག་འགོག་བྱས་དང་ཨ་ནི་གུར་རྒྱབ་ཡ་རེད། ས་ཆའི་གི་ཅིག་གནས་བབ་རེད། སྔོན་མ་ལས་ལྷག་པ་ཡག་འདུག་ཟེར་ནས་མི་མང་ཚོ་དེ་འདྲ་དགའ་བོ་བྱེད་མཁན་མང་པོ་འདུག་བ། དེ་འདུག་ཙང་ནས་ང་ཚོའི་ངོས་ནས་ད་ཆུ་རེད། གློག་རེད། ག་རེ་ཕྱོགས་ནས་ང་ཚོ་གང་ཐུབ་ཐུབ་དེ་འདྲ་གོ་སྒྲིག་ཞུ་ཡོང་གི་ཡོད། ད་མི་མང་གིས་ཅིག་འདོད་བློ་མ་ཁེངས་ཅིག་ག་རེ་ཟེར་ཐག་རིང་པོ་ཏོག་ཙམ་འདུག་ཟེར་ཞུ་གི་འདུག་བ། ད་དེ་ང་ཚོ་བྱེད་ཐབས་གང་ཡང་ཡོད་མ་རེད། ག་རེ་ཟེར་ན་དེ་གོ་སྒྲིག་བྱེད་ས་དེ་རྒྱ་ཆེན་པོ་བྱེད་དགོས་འདུག་ཟེར་ན་ཐང་ཆེན་པོ་ཞིག་མེད་པ་ན་དེ་འདྲའི་ཉེ་ས་མཚམས་ཕ་གིའི་གསུང་ཆོས་ར་བའི་འཁྲིས་ལ་ཉེ་བོ་དེ་འདྲ་གང་ཡང་རག་ཡོད་མ་རེད་བ། ད་ཡིན་ནའང་ང་ཚོ་གསུང་ཆོས་འགོ་བཙུགས་དུས་ཙང་ནས་ང་ཚོ་དེ་ལ་བཱས་གོ་སྒྲིག་ཞུ་གི་ཡོད་རེད། རིན་མེད་ཐོག་ནས་མང་ཚོགས་ཀྱི་དཀའ་ངལ་སེལ་ཡག་ཆེད་དུ། དེ་འདྲ་ཟིན་དུས་ཙང་ནས་ད་ད་ལྟ་མང་ཚོགས་སྐད་ཆ་དྲིས་འདུག་འགའ་ཤས་འགའ་ཤས་ད་ཕྲན་བུ་ཕྲན་བུ་ཆུ་དང་གློག་དང་དཀའ་ངལ་འདུག་གསུང་གི་འདུག་དེ་སྤྱི་ཡོངས་ཀྱི་ཆ་ནས་མང་ཚོགས་དེ་ལ་ང་ཚོ་དེ་གོ་སྒྲིག་ཞུ་ཡ་དེ་ལ་ཡག་པོ་འདུག་ཟེར་ནས་གསུང་གི་འདུག་ལགས། Expenses. There have been number of tourists coming here and also pilgrims coming here. གང་ལྟར་དངོས་གཞིའི་དུས་དབང་དབང་ཆེན་འགོ་འཛུགས་མ་གནང་པ་ཡིན་པས་ནས་གནས་མཆོག་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་དབུ་འཛུགས་གནང་བ་ལྟ་བུ་མང་ཚོགས་ཧ་ཅང་མང་པོ་འདུ་འཛོམས་བྱུང་འདུག་པ་མ་ཟད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་རྒྱུན་ལྡན་ལྟར་ད་ལན་གྱི་དུས་འཁོར་དབང་ཆེན་དེ་ལ་ཡང་གསལ་བསྒྲགས་ཁང་དང་རླངས་འཁོར་འབབ་ཚུགས་སོགས་སྣེ་ལེན་གྱི་ཞབས་ཞུའི་ལས་དོན་ཚ་ཚ་འུར་འུར་གྱིས་སྒྲུབ་མུས་རེད་འདུག་པ་མ་ཟད། དེ་བཞིན་གསུང་ཆོས་ར་བའི་གཡས་གཡོན་དུ་གཞུང་དང་གཞུང་འབྲེལ་མ་ཡིན་པའི་པར་རིས་འགྲེམས་སྟོན་དང་། རིན་མེད་ཀྱི་སྨན་སྒར་སོགས་ཆེད་འཛུགས་ཀྱིས་ཞབས་ཞུའི་ལས་དོན་སྒྲུབ་མུས་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་ཚེས་པ་2་ནས་དེ་ལ་ཡ་14་བར་ལ་ཡ་གནས་མཆོག་རྡོ་རྗེ་གདན་ལ་ཡ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་དེ་བསྩལ་གྱི་ཡོད་པ་ལྟར། འདི་ག་རླུང་འཕྲིན་ཁང་ནས་ཡིན་པ་ཡིན་ནའི་ཡ་ཨ་ནི་དུས་འཁོར་དབང་ཆེན་དང་འབྲེལ་བའི་འབྲེལ་ཡོད་གནས་ཚུལ་ཁག་ཨ་ནི་གནས་མཆོག་རྡོ་རྗེ་གདན་ནས་རྒྱང་སྲིང་ཞུ་གི་ཡོད་པས་རྣམ་པ་ཚོས་གསན་རྒྱུ་མ་བསྙེལ་བ་ཞུ། ནོར་ཝེ་རླུང་འཕྲིན་ཁང་གི་གསར་འགོད་པ་དགའ་གདོང་དབང་གྲགས་དང་པར་པ་བསྟན་འཛིན་འཕྲིན་ལས་གཉིས་ནས་གནས་མཆོག་རྡོ་རྗེ་གདན་ནས།